སློབ་ཕྲུག་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སློབ་ཕྲུག་ཁྱེད་རང་ཚོ་ཚང་མ་ཨ་ནི་ས་གནས་སོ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 འི་ནང་ལ་ཨ་ནི་སྐུ་གཟུགས་བདེ་པོ་དང་ད་ག་ནང་བཞིན་གྱི་ད་སེམས་ལྷོད་ལྷོད་ངང་ནས་ཨ་ནི་ཤེས་ཡོན་ལ་འབད་བརྩོན་གནང་གི་ཡོད་པའི་ཨ་ནི་རེ་བ་ཞུ་གི་ཡོད། ད་ངས་ད་ལྟ་ང་ཚོ་སློབ་ཚན་འགྲོ་བཞིན་པ་དེ་ཨ་ནི་ག་རེ་ཟེར་ན་ཨ་ནི་བོད་དུ་རིག་གནས་དར་ཚུལ་མདོར་བསྡུས་ཞེས་པ་དེ་ཨ་ནི་འདི་འགྲོ་བཞིན་པ་རེད། ད་ལྟ་ནི་ང་ཚོ་ཐེངས་མ་བཞི་ཙམ་ཅིག་འདུག་སེ་བསླབས་ནས་སློབ་ཕྲུག་ཁྱེད་རང་ཚོ་གི་འདུག་སེ་དོ་སྣང་གནང་དང་གནང་བཞིན་པ་རེད། ད་ལྟ་ང་ཚོ་བསླབ་ཚན་འདིའི་ནང་ལ་ཨ་ནི་བོད་དུ་རིག་གནས་ཞེས་པའི་སྒྲ་བཤད་ཅིག་ཚར་ཡོད་རེད། ད་ད་ལྟ་བར་དུ་ང་ཚོ་ཚར་བ་དེ་ག་རེ་ཚར་ཡོད་རེད་ཟེར་ན། རིག་གནས་ཞེས་པའི་སྒྲ་བཤད་ཅིག་ཚར་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་བསྟན་པ་སྔ་དར་དང་ཕྱི་དར་གྱི་དབྱེ་མཚམས་དེ་ཨ་ནི་གསལ་པོ་ཅིག་གླང་དར་མ་ས་མཚམས་དེ་བཞག་ནས་ཨ་ནི་བསྟན་པ་སྔ་དར་དང་ཕྱི་དར་གྱི་ས་མཚམས་དེ་ཨ་ནི་ཚང་མ་ཞིག་མཁྱེན་ཡོད་རེད། དེ་གཞུག་ལ་ཨ་ནི་ང་ཚོ་བླ་ཆེན་དགོངས་པ་རབ་གསལ་ད་ང་ཚོའི་བསྟན་པ་ཕྱི་དར་སྐབས་སུ་ཨ་ནི་བོད་ཀྱི་བསྟན་པ་ཁུངས་གཏུགས་ས་འདྲ་བོ་ཅིག་བླ་ཆེན་དགོངས་པ་རབ་གསལ་འདུག་ཙང་ནས་ཨ་ནི་བླ་ཆེན་དགོངས་པ་རབ་གསལ་ཨ་ནི་དང་པོ་མ་སུ་སམ་བྷ་ནས་གཞན་ཨ་བླ་ཆེན་དགོངས་པ་རབ་གསལ་བར་དུ་ག་འདྲ་སྐད་གྲགས་ཆེན་པོ་ཆགས་མེད་འདི་གཅིག་ཚར་བ་རེད། ཨ་ནི་འདི་གཞུག་ལ་ཨ་ནི་ང་ཚོ་སྟོད་འདུལ་ཟེར་མཁན་ཅིག་སྨད་འདུལ་ཟེར་མཁན་ཅིག་རེད་བ། སངས་རྒྱས་ཀྱི་བསྟན་པ་སྨད་ཕྱོགས་ནས་དར་བ་ལ་སྨད་འདུལ་དང་སངས་རྒྱས་ཀྱི་བསྟན་པ་ཨ་ནི་སྟོད་ཕྱོགས་ནས་དར་བ་ལ་ཨ་ནི་སྟོད་འདུལ་འདི་གཅིག་ཚར་བ་རེད། དེ་གཞུག་ལ་ཨ་ནི་ང་ཚོ་ལྷ་བླ་མ་རེད་ཁ་ས། ད་ལོ་ཙཱ་བ་རིན་ཆེན་བཟང་པོ་གི་རྣམ་ཐར་བྱས། ཨ་ནི་ཁོང་གི་ཕྱག་རྗེས་ག་རེ་ག་རེ་གནང་བ་ཅིག་ཚར་ཡོད། དེ་གཞུག་ལ་ང་ཚོ་པཎྜི་ཏ་སྨྲི་ཏིའི་ལོ་རྒྱུས་ཅིག་ཚར་ཡོད་དེ། ཨ་ནི་པཎྜི་ཏ་ག་རེ་ཟེར་ལོ་ཙཱ་བ་འབྲོག་མི་དང་སྟག་ལོ་གཞོན་ནུ་གཉིས་ཀྱི་ཨ་ནི་ལོ་རྒྱུས་རོབ་ཙམ་ཚར་ཡོད་རེད། དེ་གཞུག་ལ་ཨ་ནི་ང་ཚོ་ཐེངས་མ་གཉིས་པ་དེའི་སྐབས་སུ་ཨ་ནི་ང་ཚོའི་ཇོ་བོ་རྗེ། ཇོ་བོ་རྗེ་གི་ལོ་རྒྱུས་ཨ་ནི་དམིགས་བསལ་ཇོ་བོ་རྗེ་བོད་ནང་ལ་ག་འདྲ་གདན་འདྲེན་ཞུས་ཡོད་མེད་ཅིག་འདི་ལོ་རྒྱུས་ཆ་ཚང་བ་ཅིག་དེ་ཀློག་འདོན་ནང་ལ་ཨ་ནི་གྲ་རྒྱས་པོ་གནང་ཡོད་མ་རེད། ཡིན་ན་ཡང་ད་འདི་ག་ལ་གང་འཚམ་ཅིག་ཨ་ནི་གྲ་རྒྱས་པོའི་ངང་ནས་ཨ་ནི་གདན་ཞུ་ཚུལ་དེ་ཚོ་ཨ་ནི་འདི་ཚང་མ་བྱས། ཨ་ནི་འདི་གཞུག་ལ་ཇོ་བོ་རྗེ་ལ་སློབ་མ་བ་ད་འདི་ནང་ང་ཚོ་ཁྱེད་རང་ཚོ་ག་རེ་མཁྱེན་དགོས་རེད་ཟེར་ན། སྟོད་ན་གར་སྐོར་ཡུལ་གསུམ། གར་སྐོར་ཡུལ་གསུམ་སུ་སུ་ཡིན་པ་མཁྱེན་པ་བྱེད་དགོས་རེད། ད་ནང་བཞིན་སྨད་ན་ཁུ་རྔོག་འབྲོམ་གསུམ་རེད་པ། འོ་དེ་ཚོ་ཚང་མ་ཅིག་མཁྱེན་པ་བྱེད་དགོས་རེད། འོ་དེ་གཞུག་ལ་ཨ་ནི་ང་ཚོ་ག་རེ་ཚར་བ་རེད་ཟེར་ན། འོ་ཡ། ད་འདི་གཞུག་ལ་ཨ་ནི་ང་ཚོ་ག་རེ་ཚར་བ་རེད་ཟེར་ན། ཨ་ནི་ལོ་ཙཱ་བ་དེ་ཚོ་གིས་ཨ་ནི་གཞུང་ལུགས་པཎྜི་ཏ་མཉམ་དུ་བསྒྱུར་བའི་སྐབས་སུ་གཞུང་ག་རེ་ག་རེ་བསྒྱུར་འདུག་ཨ་ནི་གཞུང་བསྒྱུར་བ་དེ་ཚོ་ཨ་ནི་ག་རེ་ག་རེ་རེད། འོ་ད་འདི་ཆ་ཚང་ཅིག་ཨ་ནི་ང་ཚོ་ཚར་བ་བྱས་ནས། ད་ད་རིང་ང་ཚོ་འགོ་བཙུགས་ས་དེ་ཨ་ནི་ག་རེ་རེད་ཟེར་ན། ད་ང་ཚོ་ཀློག་དེབ་ཤོག་གྲངས་ལ་ཆ་བཞག་པ་ན་ཤོག་གྲངས་44ནང་ལ་འདུག་འོ་བྱས་ཙང་ད་ཀློག་དེབ་ཤོག་གྲངས་44ནང་ལ་ཡོད་པ་ནང་བཞིན་གྱི་ཇི་མ་ཇི་བཞིན་ངས་འདི་ལ་ཨ་ནི་བཤུས་བཞག་ཡོད་རེད། བྱས་ཙང་ད་ད་རིང་ང་ཚོ་ཤོག་གྲངས་44གི་ནང་ལ་ཨ་ནི་ཐོག་མ་དེ་ག་རེ་འདུག་ཟེར་ན། སུའི་རྣམ་ཐར་རེད་ཟེར་ན། ཨ་ནི་རྔོག་ལོ་ཙཱ་བ། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་རྣམ་ཐར། ད་ང་ཚོ་ད་རིང་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་རྣམ་ཐར་ག་འདྲ་ཟེར་རེད་འདུག་དང་པོ་འདི་ཆགས་རེད། འོ་ཡ། ད་ང་འདུག་སེ་ཀློག་གིན་ཀློག་གིན་བྱས་ནས་ཨ་ནི་འགྲེལ་བཤད་རྒྱབ་གིན་རྒྱབ་གིན་འགྲོ་དུས་སྐབས་ལ་ཨ་ནི་ཁྱེད་རང་ཚོ་གིས་ཨ་ནི་གཟིགས་དང་། ཨ་ནི་དོན་དག་ཚང་མ་ཞིག་ཨ་ནི་སེམས་ནང་ཡག་པོ་ཞིག་ངེས་པ་ཞིག་གནང་རོགས་གནང་། ད་རྔོག་ལ་རྔོག་ཟེར་ན་རུས་མིང་རེད། རེད་བ། ང་ཚོ་བོད་ནང་ལ་རུས་རྒྱུད་བརྩི་ཡ་ཡོད་རེད་བ། ཨ་ནི་རུས་རྒྱུད་གཅིག་པ་ཡིན་དུས་ད་རུས་རྒྱུད་བརྩི་དུས་ག་ལ་རུས་རྒྱུད་གཅིག་པ་ཡིན་མཁན་ཚང་མ་ཨ་ནི་སྤུན་ཀྱག་འགྲོ་གི་རེད་བ། བྱས་ཙང་རྔོག་ག་ས་རུས་རྒྱུད་བརྩི་ཡ་དེ་ང་ཚོ་བོད་ནང་ལ་ལུགས་སྲོལ་ཡོད་རེད། ད་ནང་བཞིན་གྱི་ད་ནི་ཧི་མ་ལ་ཡན་གྱི་རྒྱུད་ལ་ཡོད་བསྡད་མཁན་གྱི་ཨ་ནི་མི་རིགས་དེ་ཚོ་ཡང་ཨ་ནི་རུས་རྒྱུད་བརྩི་ཡ་གི་ཨ་ནི་ལུགས་སྲོལ་ཞིག་ཡོད་རེད། རྒྱུད་པ། འོ་བྱས་ཙང་རྔོག་ཟེར་ན་ཁོ་ཚོ་གི་རུས་པ་ཞིག་གི་མིང་རེད། རུས་མིང་རེད་ད། ད་རྔོག་ཟེར་ན་རྔོག་ལེགས་པའི་ཤེས་རབ་ཀྱི། རྔོག་ལེགས་པའི་ཤེས་རབ་ཀྱི་དབོན་པོ་ལ། དབོན་པོ་ལབ་ན་ཚ་བོ་ལ། ད་རེས་ང་ཚོ་སུའི་ལོ་རྒྱུས་ཆགས་ཡ་རེད་ཟེར་ན་རྔོག་བློ་ལྡན་ཤེས་རབ་ཀྱི་ལོ་རྒྱུས་ཆགས་ཡ་རེད། དང་པོ་རྔོག་ལ་རྔོག་བློ་ལྡན་ཤེས་རབ་སུ་རེད་ཟེར་ན་རྔོག་ལེགས་པའི་ཤེས་རབ་རེད། རྔོག་ལེགས་པའི་ཤེས་རབ་དེ་ རྔོག་བློ་ལྡན་ཤེས་རབ་ཀྱི་ཨ་ཁུ་རེད། ཁོང་གི་ཚ་བོ་སུ་རེད་ཟེར་ན་རྔོག་བློ་ལྡན་ཤེས་རབ་རེད་ཞིག་ལབ་པ་རེད། ད་འོ་ན་ཁོང་ནི་རྔོག་བློ་ལྡན་ཤེས་རབ་ནི་ལོ་ཆེན་རིན་ཆེན་བཟང་པོ་རྨ་ཆུའི་ས་གཞིའི་ཐོག་ནག་ཚོ་ལོ་ཙཱ་བ་འཁྲུངས། ད་རྔོག་ལོ་ཙཱ་བ་དེ་ཨ་ནི་ག་དུས་བྱུང་བ་རེད་ཟེར་དུས་སྐབས་ལ། ད་དུང་ང་ཚོ་གོང་ལ་སྦྱངས་ཚར་བ་ནང་བཞིན་གྱི་ལོ་ཆེན་རིན་ཆེན་བཟང་པོ་དགུང་ལོ་54ཐོག་ལ། སུ་འཁྲུངས་པ་རེད་ཟེར་ན་ནག་ཚོ་ལོ་ཙཱ་བ་འཁྲུངས་པ་རེད། ད་ནག་ཚོ་ལོ་ཙཱ་བ་ང་ཚོ་ཡོངས་གྲགས་ཡིན་པ། ལྷ་བླ་མ་བྱང་ཆུབ་འོད་ཀྱི་སྐབས་སུ་རྒྱ་གར་ལ་པཎྜི་ཏ་ཇོ་བོ་རྗེ་པཎྜི་ཏ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདན་དུ་ཕྱིན་དང་སུ་བཏང་བ་རེད་ཟེར་ན་ནག་ཚོ་དང་གཉིས་ཀ་བཏང་རེད་བ། འོ་དེ་ཇོ་བོ་རྗེ་ཁ་ས་ལོ་ཙཱ་བ་རིན་ཆེན་བཟང་པོ་དགུང་ལོ་54ཐོག་ལ་ལོ་ཙཱ་བ་འཁྲུངས་རེད། ནོ་སུ་ལོ་ཙཱ་བ་འཁྲུངས། ནག་ཚོ་ལོ་ཙཱ་བ་འཁྲུངས་རེད། ལགས་སོ། ད་འོ་ན་ནག་ཚོ་ལོ་ཙཱ་བ་ག་ཚོད། ནག་ཚོ་ལོ་ཙཱ་བ་དགུང་ལོ་49ཐོག་ནག་ཚོ་ལོ་ཙཱ་བ་དགུང་ལོ་49ལ་ཕེབས་དུས་སྐབས་སུ། ད་ང་ཚོ་ལོ་རྒྱུས་གཙོ་བོ་སུས་སྦྱངས་པ་ཟེར་ན་བློ་ལྡན་ཤེས་རབ་ཡིན་པ། ཨ་ནི་ཕྱི་ལོ་1154ལོ་ལ་རྔོག་བློ་ལྡན་ཤེས་རབ་འཁྲུངས་པ་ཡིན་གསུངས། ད་ང་ཚོ་ག་རེ་ཡོད་པ་རེད་ཟེར་ན། རྔོག་བློ་ལྡན་ཤེས་རབ་ག་དུས་འཁྲུངས་པ་རེད་ཟེར་ན། རྔོག་བློ་ལྡན་ཤེས་རབ་1159ལོ་ལ་འཁྲུངས་པ་རེད། འོ་ནག་ཚོ་དེ་དུས་སྐབས་ལ་ནག་ཚོ་ལོ་ག་ཚོད་ཕེབས་པ་རེད་ཟེར་ན་49ཕེབས་པ་རེད། ལོ་ཙཱ་བ་རིན་ཆེན་བཟང་པོ་ཨ་ནི་54ཕེབས་པ། འདི་འདྲའི་སྐབས་སུ་སུ་འཁྲུངས་པ་རེད་ཟེར་ན་ཨ་ནི་རྔོག་བློ་ལྡན་ཤེས་རབ་འཁྲུངས་པ་རེད། འོ་ད་འདི་གཅིག་མཁྱེན་སོང་བ་ལ་འཁྲུངས་པ་ཡིན་གསུངས། ཁོང་གཞོན་ནུའི་དུས་ནས་ཁོང་སུ། ལོ་ཙཱ་བ་བློ་ལྡན་ཤེས་རབ་རེད་བ། ཁོང་གཞོན་ནུའི་དུས་ནས་ཁུ་བོ་ལེགས་པའི་ཤེས་རབ་དྲུང་ནས་ཨ་ཁུ་ཡིན་པ། ཁུ་བོ་ལབ་ན་ཨ་ཁུ་ཡིན་པ། ཨ་ཁུ་ལེགས་པའི་ཤེས་རབ་ཀྱི་རྩ་ནས་དྲུང་ནས་ཡོན་ཏན་ལ་སྦྱངས། ཨ་ནི་ཡོན་ཏན་རེད་བ། ད་ཤེས་བྱའི་རིག་པའི་ཡོན་ཏན་བྲི་ཡ་དང་ཀློག་ཡ་དང་མང་པོ་ཅིག་ཨ་ནི་སྦྱངས་གནང་བ་རེད། རེད་བ། ཁོང་ཤེས་རབ་མཆོག་ཏུ་གྱུར་པ་དེ་ལ་ཨ་ཁུ་མཉེས་ནས་ལོ་ཁོང་སུ་ལོ་ཙཱ་བ་བློ་ལྡན་ཤེས་རབ། རིག་པ་ཡག་པོ་ཞེ་པོ་ཅིག་ཡོད་རེད། ཞེ་པོ་རིག་པ་ཡག་པོ་མཆོག་ཏུ་གྱུར་པ་ལ་གྱུར་པ། ཁོང་རིག་པ་ཡག་པོ་ཞེ་པོ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁུ་བོ་ཟེར་ན་ཨ་ཁུ། མཉེས་ཟེར་ན་ཨ་ནི་སེམས་དགའ་ནས་ཞེ་ས་མ་ཤོད་ན་སེམས་དགའ་ནས་ཐུགས་མཉེས་ནས། ཨ་ནི་ལོ་17ལོན་ཚེ་སུ། ལོ་ཙཱ་བ་བློ་ལྡན་ཤེས་རབ་ཨ་ནི་དགུང་ལོ་17ལ་སླེབས་པའི་སྐབས་སུ་ཁ་ཆེར་སློབ་གཉེར་ལ་བརྫངས། ལོ་ཙཱ་བ་བློ་ལྡན་ཤེས་རབ་དགུང་ལོ་17ལ་ཕེབས་པའི་སྐབས་སུ་ཨ་ཁུ་གིས་ག་བ་ལ་བཏང་། བརྫངས། བ་ར་བརྫངས། ང་ས་བརྫངས་ཟེར་ན་བཏང་བ་ཡིན་པ། རེད་བ། ག་བ་ལ་བཏང་བ་རེད་ཟེར་ན་ཁ་ཆེ་ཡུལ་ལ་བཏང་བ་རེད། ཁ་ཆེ་ཡུལ་ལ་ག་རེ་བྱེད་ག་བཏང་བ་རེད་ཟེར་ན། སློབ་གཉེར་བྱེད་ག་སློབ་སྦྱོང་བྱེད་ག་ལ་བཏང་གནང་བ་རེད། དེའི་སྐབས་སུ་ཁོང་དང་མཉམ་དུ་ལ་སློབ་སྦྱོང་བྱེད་མཁན་རྔོག་བློ་ལྡན་ཤེས་རབ་མཉམ་དུ་ལ་སློབ་སྦྱོང་བྱེད་མཁན་སུ་ཡོད་ཟེར་ཡིན་ཚེ་ར་ལོ་གཅིག་རེད། བོད་ཀྱི་ད་གང་ལྟར་སློབ་སྦྱོང་བྱེད་འགྲོ་ཡ་ར་ལོ་གཉན་ལོ་ཁྱུང་པོ་ཆོས་བརྩོན་རྔོག་སྟོན་བཙན་ཁ་བོ་ཆེ་རྣམས་འགྲོགས་ནས་ཁ་ཆེ་རུ་བྱོན། ཁོང་མཉམ་དུ་ལ་སུ་སུ་ཕེབས་པ་རེད་ཟེར་ན། ར་ལོ་གཉན་ལོ་ཁྱུང་པོ་ཆོས་བརྩོན་རྔོག་སྟོན་བཙན་ཁ་བོ་ཆེ་དེ་ཚོ་མཉམ་དུ་ལ་འགྲོགས་ནས་ཟེར་ན་མཉམ་དུ་ལ་ཨ་ནི་ག་བ་ལ་ཕེབས་པ་རེད་ཟེར་ན་ཨ་ནི་ཁ་ཆེ་ཡུལ་ལ་སློབ་སྦྱོང་གནང་ག་ཕེབས་པ་རེད། རེད་སོང་། པཎྜི་ཏ་དྲུག་ཙམ་བསྟེན་ནས་ད་སུ་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་རྒྱ་གར་གྱི་པཎྜི་ཏ་ག་ཚོད་དྲུག་ཙམ་བསྟེན་ནས་སློབ་གཉེར་གནང་། ཨ་ནི་སློབ་གཉེར་གནང་གནང་བ་རེད། བར་སྐབས་རྒྱགས་ཆད་ནས། རྒྱགས་ཟེར་ན་ཟ་ཡ་བཏུང་ཡ་དེ་ཟེར་བ། ད་འདི་བོད་ནས་གསུངས་པའི་ཟ་ཡ་དང་བཏུང་ཡ་དང་དངུལ་དང་ཚང་མ་ཁྱེར་འགྲོ་དུས་ཙམ་ལ་ལོ་ཙཱ་བ་བློ་ལྡན་ཤེས་རབ་རྒྱ་གར་ལ་བཞུགས་པའི་སྐབས་སུ་ཨ་ནི་ཟ་ཡ་དང་བཏུང་ཡ་དངུལ་དེ་ཚོ་ཆད་ནས་རྒྱགས་ཆད་ནས་ལ་ཟ་ཡ་དེ་ཚོ་ཆད་འཐུང་ཡ་མཆོད་ཡ་དེ་ཚོ་ཆད་ནས་མངའ་རིས་སུ་གསེར་སློང་བའི་ཡི་གེ་ཞིག་བཏང་། ད་དེའི་སྐབས་སུ་ད་ཁོང་མངའ་རིས་ནས་ཕེབས། མངའ་རིས་ནས་མངའ་རིས་ལ་ད་མངའ་རིས་ཉེ་པོ་རེད་བ། བྱས་ཙང་མངའ་རིས་ཀྱི་རྒྱལ་པོ་ལ་ཨ་ནི་ད་གསེར་ཏོག་ཙམ་ཞིག་བསྐུར་རོགས་གྱིས། ཨ་ནི་ཕར་ལ་ཡི་གེ་བཏང་གནང་བ་རེད། སུ་ཡི་གེ། ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་བཏང་གནང་བ་རེད། ཙེ་ཏའི་གསེར་དང་། ཙེ་དང་དབང་ལྡན་གསེར་མང་པོ་བསྐུར། ད་ཙེ་ཏའི་དེ་ལྷ་བླ་མ་ཡེ་ཤེས་འོད་ཁོང་ཚོ་གི་བརྒྱུད་པ་ཡིན་པ། འོ་དེ་གི་སྲས་སུ་རེད་ཟེར་ན་དབང་ལྡན་གྱིས་སུ་ལ། ལོ་ཙཱ་བ་བློ་ལྡན་ཤེས་རབ་ལ་ཨ་ནི་གསེར་མང་པོ་ཞིག་ཨ་ནི་བསྐུར་གནང་བ་རེད། ཨ་ཡ། ད་གསེར་མང་པོ་ཅིག་བསྐུར་ནས་ཨ་ནི་ཁོང་ལ་ལས་འགན་ག་རེ་སྤྲད་ཡོད་པ་རེད་ཟེར་ན། ཚད་མ་རྒྱན་སྒྱུར་ཅིག་ཡོད་པ། གསེར་བསྐུར་བ་ཙམ་གྱིས་འགྲིག་ཡོད་མ་རེད། གསེར་བསྐུར་ནས་ཁྱེད་རང་ལས་ཀ་ག་རེ་བྱེད་དགོས། བློ་ལྡན་ཤེས་རབ་ཁྱེད་རང་ལས་ཀ་ག་རེ་ཕྱག་ལས་ག་རེ་གནང་དགོས་རེད་ཟེར་ན། ཚད་མ་རྒྱན་ཟེར་ན་དཔེ་ཆ་ཚད་མའི་གི་དཔེ་ཆ། མཚན་ཉིད་གཞུང་གི་དཔེ་ཆ། ཚད་མ་རྒྱན་ཟེར་མཁན་དེ་ད་ལྟ་སཾསྐྲྀཏ་ཡོད་རེད། འདི་ཨ་ནི་བོད་སྐད་ལ་བསྒྱུར་ཤོག་ཟེར་བསྐུལ་བ་ད་པཎྜི་ཏ་སྐལ་ལྡན་རྒྱལ་པོ་དང་ཁོང་གཉིས་ཀྱིས་ལེགས་པར་བསྒྱུར། ད་ངས་ལབ་ཡིན་པ། བྱས་ཙང་བསྒྱུར་དུས་སྐབས་སུ་སྔར་སྔོན་མ་བསྒྱུར་དུས་སྐབས་སུ་པཎྜི་ཏ་ཅིག་དང་ལོ་ཙཱ་བ་མཉམ་དུ་ལ་བསྡད་ནས་ཨ་ནི་གཞུང་བསྒྱུར་གྱི་ཡོད་རེད། ད་ལྟ་ལོ་ཙཱ་བ་སུ་ཞུ་རེད་ཟེར་ན་བློ་ལྡན་ཤེས་རབ། པཎྜི་ཏ་སྐལ་ལྡན་རྒྱལ་པོ་ཟེར་མཁན་ཁོང་གཉིས་ཀྱིས་ཨ་ནི་ཚད་མ་རྒྱན་དེ་ཡག་པོ་ཞིག་བསྒྱུར་གནང་བ་རེད། ཁ་ཆེར་ལོ་17་དུ་ཡང་དག་པར་སྦྱངས་ནས་སུ། ད་ལོ་ཙཱ་བ་བློ་ལྡན་ཤེས་རབ་ཁ་ཆེའི་ཡུལ་ནང་ལ་ལོ་17་བར་དུ་བཞུགས་ནས་སློབ་སྦྱོང་དཔེ་མི་སྲིད་ཡག་པོ་གནང་ནས་ཡང་དག་པར་སྦྱངས་ནས་སླར་བོད་དུ་ཕེབས། ཨ་ནི་ཡང་བསྐྱར་བོད་ནང་ལ་ཕེབས་པ་རེད། ལོ་ཙཱ་བ་བློ་ལྡན་ཤེས་རབ་དེ་ཨ་ནི་བོད་ནང་ལ་ཕེབས་གནང་བ་རེད། བོད་དུ་ཡང་པཎྜི་ཏ་འབུམ་ཕྲག་གསུམ་པ་དང་སུ་མ་ཏི་ཀིརྟི་གཉིས་ལ་ཡང་ཆོས་གསན་ཞིང་། ད་བོད་དུ་ཕེབས་ཏེ་དངོས་གནས་བྱས་ན་ལོ་17་རིང་རྒྱ་གར་ལ་སློབ་སྦྱོང་གནང་ནས་མཁས་པ་ཆེན་པོ་ཆགས་ཚར་བ་རེད་དེ། ད་དུང་བོད་ནང་ལ་ཕེབས་ནས་པཎྜི་ཏ་སུས་འབུམ་ཕྲག་གསུམ་པ་ཟེར་འདི་འབུམ་ཕྲག་གསུམ། པཎྜི་ཏ་འབུམ་ཕྲག་གསུམ་པ་དེ་ཁོ་རང་མཚན་གྱི་པཎྜི་ཏ་གི་བྱེ་བྲག་གི་མཚན། འབུམ་ཕྲག་གསུམ་པ་དང་པཎྜི་ཏ་སུ་མ་ཏི་ཟེར་མཁན་འདི་གཉིས་ལ་ཡང་བསྐྱར་ཆོས་མང་པོ་ཞེ་པོ་ཅིག་ཨ་ནི་གསན་གནང་བ་རེད། ཡང་བལ་པོར་བྱོན་ཏེ་ཡང་འདི་ཆོས་གསན་པའི་རྗེས་སུ་ཡང་བསྐྱར་ཨ་ནི་ལོ་ཙཱ་བ་བློ་ལྡན་ཤེས་རབ་ཨ་ནི་བལ་པོ་ལ་ཕེབས་པ་རེད། བལ་པོ་ལ་ཕེབས་པ་རེད་ཟེར་ན་ཨ་ཏུ་ལ་ཡ་བཛྲ་དང་། བ་རེན་དྲ་རུ་ཙི་ལ་སོགས་པ་གདམས་པ་མང་པོ་གསན། ད་དེ་ཡང་བསྐྱར་བལ་ཡུལ་ལ་ཕེབས་ནས་བལ་ཡུལ་གྱི་པཎྜི་ཏ་ཨ་ཏུ་ལ་ཡ་བཛྲ་ཟེར་མཁན་དེ་དང་བ་རེན་དྲ་རུ་ཙི་ལ་འོ་དེ་འདྲ་ལ་སོགས་པའི་གི་དགེ་རྒན་མང་པོ་ཞིག་བསྟེན་ནས་པཎྜི་ཏ་མང་པོ་སོགས་ལ་སོགས་པ་དེ་འདྲ་མང་པོ་ཞིག་བསྟེན་ནས་གདམས་པ་མང་པོ་གསན་ནས་གདམས་ངག་མན་ངག་མང་པོ་ཞེ་པོ་ཅིག་ཨ་ནི་སྤྱན་དྲངས་གནང་བ་རེད། ཨ་ནི་སླར་བོད་དུ་བྱོན། ཡང་བསྐྱར་ག་པ་ལ་ཕེབས་པ་རེད་ཟེར་ན་ཨ་ནི་བོད་དུ་ཕེབས་པ་རེད། བོད་དུ་ཕེབས་ནས་ཨ་ནི་འགྱུར་མང་པོ་མཛད་པ་ཡང་དག་ཅིང་ཤིན་ཏུ་བཟང་། ཨ་ནི་ཁོང་བོད་ནང་ལ་ཡང་བསྐྱར་བོད་ནང་ལ་ཕེབས་ནས་འགྱུར་མང་པོ་ཞེ་པོ་ཅིག་མཛད་པ་རེད། འགྱུར་དེ་ཚོ་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་འགྱུར་དག་པོ་ད་ནང་བཞིན་གྱི་དཔེ་མི་སྲིད་པའི་ཡག་པོ་ཨ་ནི་བྱུང་བ་རེད། འོ་འདི་ད་ཁོང་གི་མཛད་བྱ་གཅིག་བྱས། འགྱུར་མཛད་པའི་ཚེ་ནི་གྲོ་ལུང་པའི་གསུང་ལས། ད་འོ་ན་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་དཔེ་ཆ་འགྱུར་ག་རེ་ག་རེ་བསྒྱུར་ཡོད་རེད་ཟེར་ན། གྲོ་ལུང་པ། གྲོ་ལུང་པའི་ད་གྲོ་ལུང་པ་ཟེར་ན་ཡང་མཁས་པ་ཞིག་ང་ཚོ་བོད་ཀྱི་མཁས་པ་ཅིག་གིས་གསུང་ལ་ག་རེ་གསུངས་ཡོད་རེད་ཟེར་ན། ག་རེ་ག་རེ་གསུངས་ཡོད། ག་རེ་ག་རེ་བསྒྱུར་ཡོད་རེད་ཟེར་ན་ལ། དམ་ཆོས་བསྒྱུར་ལ་མངའ་བརྙེས་པས། དམ་པའི་ཆོས། སངས་རྒྱས་ཀྱི་ཆོས་ཡང་དག་པ་བསྒྱུར་ཡ་ལ་མངའ་བརྙེས་པ་ཟེར་ན་དཔེ་མི་སྲིད་མཁས་པ་ཡོད་རེད། ང་ཚོ་ཕལ་སྐད་ལ་ན་ཞེ་པོ་ཅིག་མཁས་པ། མངའ་བརྙེས་པ་ཟེར་ན་ཞེ་དྲག་མཁས་པ། མངའ་བརྙེས་པ་རེད། མངའ་བརྙེས་པའི་རྒྱལ་ཡུམ་གཉིས་དང་བསྟན་བཅོས་གཞུང་། ག་རེ་ག་རེ་ཟེར་ན་རྒྱལ་ཡུམ་གཉིས་ད་འདི་བཀའ་དང་བསྟན་བཅོས། གོ་ཡན་གཅིག་དང་ཡང་ན་ཕར་ཕྱིན་དང་དབུ་མ། འོ་དེ་གཉིས། རྒྱལ་ཡུམ་གཉིས་དང་བསྟན་བཅོས་མཁས་པ་མཛད་པའི་གི་རྒྱ་གར་གཞུང་གི་མཁས་པ་མཛད་པའི་གི་བསྟན་བཅོས་འབུམ་ག་ཚོད་ག་ཚོད་བསྒྱུར་གནང་བ་ཟེར་ན་འབུམ་གཅིག་འབུམ་ཕྲག་གཅིག་དང་ཁྲི་ཕྲག་གསུམ། འབུམ་ཕྲག་གཅིག་འབུམ་གཅིག་ཁྲི་གསུམ། སྟོང་ཕྲག་70་ལྷག་ཅིག་བསྒྱུར་རོ། ཡོད་སོང་། འབུམ་གཅིག་ཁྲི་གསུམ་དང་ཨ་ནི་སྟོང་ཕྲག་70་ལྷག་ཙམ་ཞིག་ཨ་ནི་སཾསྐྲྀཏ་ནས་བོད་སྐད་ལ་ཨ་ནི་བསྒྱུར་གནང་བ་རེད། སོ་ད་དེ་འདྲའི་མང་པོ་གི་ཁོང་བསྒྱུར་གནང་ཡོད་རེད། ད་ལོ་ཙཱ་བ་བློ་ལྡན་ཤེས་རབ་ཞེ་ཅིག་གཞུང་མང་པོ་བསྒྱུར་གནང་འདུག་བ། ད་འོ་ན་བསྒྱུར་བ་ཙམ་མ་ཟད་པའི་ཨ་ནི་ཁོང་གི་རྩོམ་ལ་ག་རེ་ཡོད་རེད། ཁོང་གི་རྩོམ་ལ་མཚོན་ན་ཁོང་གི་རྩོམ་ག་རེ་ཡོད་རེད་ཟེར་ན། ཚད་མ་གཅིག་ཡོད་རེད། བྱམས་ཆོས་སྡེ་ལྔ། བྱམས་ཆོས་གཅིག་བྱས། དབུ་མ་ལ་དབུ་མ་སོགས་ཀྱི་རྣམ་བཤད་སོགས་གསུང་རྩོམ་ཡང་མང་། ཚད་མ་སྐོར་ལ་ཡོད་རེད། བྱམས་ཆོས་སྐོར་ལ་ཡོད་རེད། ད་ནི་དབུ་མ་རྣམ་བཤད་འོ་འདི་ལ་སོགས་པའི་གི་ཨ་ནི་གསུང་རྩོམ་ཡང་དཔེ་མི་སྲིད་པའི་མང་པོ་ཨ་ནི་བརྩམས་གནང་ཡོད་རེད། འོ་ན་ཁོང་ལ་སློབ་མ་སུ་སུ་ཡོད་རེད་ཟེར་ན། སློབ་མ་ལ་མཚོན་ན་སློབ་མ་བུ་ཆེན་བཞི་ལ་སོགས་པ་ཤིན་ཏུ་མང་། སློབ་མ་ལ་བུ་ཆེན་བཞི་ལ་སོགས་པའི་ཨ་ནི་སློབ་མ་དཔེ་མང་པོ་ཡོད་རེད། ད་སློབ་མ་བུ་ཆེན་བཞི་དེ་ལ་ཡོད། ཞིང་རྩེ་སྤོང་བ་ཆོས་ཀྱི་བླ་མ་བྱས། བུ་ཆེན་བཞིའི་ནང་ནས་དང་པོ་དེ་ཞིང་སྲས་སྤོང་བ་ཆོས་ཀྱི་བླ་མ། གཉིས་པ་ཞིང་གྲོ་ལུང་པ་བློ་གྲོས་འབྱུང་གནས་གཉིས་པ་དེ་བྱས། ཨ་ནི་གསུམ་པ་དེ་ཁྱུང་པོ་རིན་ཆེན་གྲགས་གསུམ་པ་བྱས། ཨ་ནི་བཞི་པ་དེ་རྗེ་ཤེས་རབ་འབར་བ་བཞིའོ། ད་དེ་ཚོ་ཚང་མ་སུ་རེད་ཟེར་ན་བུ་ཆེན་བཞི། དཔང་ལོ་ཙཱ་བ་ཁ་ས་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་ཨ་ནི་བུ་ཆེན་བཞི་སུ་དང་སུ་རེད་ཟེར་ན། ཨ་ནི་འདི་བཞི་དེ་ཨ་ནི་ཁོང་གི་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ཁོང་གི་སློབ་མ་སྐད་གྲགས་ཆེ་ཡག་ཅིག་བཞི་དེ་ཨ་ནི་ཆགས་ཀྱི་ཡོད་རེད། འོ་འདི་བྱས་ནས་ཨ་ནི་ང་ཚོ་ག་རེ་ཚར་བ་རེད་ཟེར་ན། ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་རྣམ་ཐར་དེ་ཚར་བ་རེད། ད་གཅིག་ཟེར་བ་ཟེར་ང་ཚོ་ཕྱྭ་པ་ཆོས་ཀྱི་སེང་གེའི་རྣམ་ཐར། ད་འདི་རྗེས་ལ་བ་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་རྗེས་ལ་ང་ཚོ་ཀློག་དེབ་ནང་ལ་རེད་བ། འོ་ཕྱྭ་པ་ཆོས་ཀྱི་སེང་གེ་45་ཤོག་གྲངས་45་འདུག་ཀློག་དེབ། འོ་ཕྱྭ་པ་ཆོས་ཀྱི་སེང་གེའི་རྣམ་ཐར། ད་ཕྱྭ་པ་ཆོས་ཀྱི་སེང་གེ་དེ་ད་ཡང་བོད་ནང་ལ་དངོས་གནས་དྲང་གནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གསར་གཏོད་གནང་མཁན་ཞེ་པོ་ཅིག་ཆགས་འདུག་འོ་འདི་གི་ལོ་རྒྱུས། གྲོ་ལུང་པ་བློ་གྲོས་འབྱུང་གནས་ཀྱི་སློབ་མ། གྲོ་ལུང་པ་བློ་གྲོས་འབྱུང་གནས་ཟེར་དུས་ག་ལ་བླ་མ་ཅིག་བྱས། བླ་མ་གྲོ་ལུང་པ་བྱས། སློབ་མ་སུ། སློབ་མ་ཕྱྭ་པ་ཆོས་ཀྱི་སེང་གེ་ནི། ད་ཕྱྭ་པ་ཆོས་ཀྱི་སེང་གེ་གི་ལོ་རྒྱུས་དེ་བཤད་ཀྱི་འདུག་བ། ཕྱྭ་པ་ཆོས་ཀྱི་སེང་གེ་གི་བླ་མ་སུ་རེད་ཟེར་ན་གྲོ་ལུང་པ་བློ་གྲོས་འབྱུང་གནས་རེད། སློབ་མ་སུ་རེད་ཟེར་ན་སློབ་མ་ཆོས་ཀྱི་སེང་གེ་ནི། ཁོང་ནི་རབ་བྱུང་གཉིས་པའི་ཆུ་མོ་ལུག་རབ་བྱུང་གཉིས་པ་བྱས། ཁམས་ཆུ་ད་ག་ནང་བཞིན་གྱི་ཁམས་ཆུ་མོ་བྱས་ལུག་གི་ལོ་ལ། སྤྱི་ལོ་ག་ཚོད་རེད་ཟེར་ན་སྤྱི་ལོ་1103་ལ་སུ་འཁྲུངས་པ་རེད་ཟེར་ན། ཕྱྭ་པ་ཆོས་ཀྱི་སེང་གེ་དེ་འཁྲུངས་གནང་བ་རེད། ཕྱྭ་པ་ཆོས་ཀྱི་སེང་གེ་དེ་འཁྲུངས་ལོ་དེ་འོ་ད་དེ་དུས་རེད། ད་ཁོང་ཁྱུང་པོ་རིན་ཆེན་གྲགས་ཀྱི་སློབ་མ། ཁྱུང་པོ་རིན་ཆེན་གྲགས་ཀྱི་སློབ་མ་རྒྱ་དམར་བ་དང་གྲོ་ལུང་པ་ཆེན་པོ་ལ་སོགས་པ་བླ་མ་དུ་མ་བསྟེན། ད་ཁོང་དགེ་རྒན་སུ་སུ་བསྟེན་པ་རེད་ཟེར་ན། ཁྱུང་རིན་ཆེན་གྲགས་ཀྱི་སློབ་མ། ཁྱུང་རིན་ཆེན་གྲགས་མི་མཁས་པ་ཅིག་བྱས། འདིའི་གི་སློབ་མ་སུ་རེད་ཟེར་ན་སློབ་མ་རྒྱ་དམར་བ། རྒྱ་དམར་བ་ཟེར་ན་ཁོ་རང་མཚན་རེད་དེ། དགེ་རྒན་ཅིག་གི་མཚན་རེད་ད། སློབ་མ་རྒྱ་དམར་བ་དང་ད་ལྟ་གོང་དུ་གྲོ་ལུང་པ། གྲོ་ལུང་པ་ཆེན་པོ་ལ་སོགས་པའི་གི་བླ་མ་མང་པོ་ཞེ་པོ་ཅིག་བསྟེན་གནང་བ་རེད། བསྟེན་བའོ་ས་ཏ་ར་བསྟེན་ནས་བསྟེན། བླ་མ་བསྟེན་པ་ས་བསྟེན་ཡིན་པ་བསྟེན་པ་རེད། ལུང་རིགས་ཀྱི་སྒྲོ་འདོགས་བཅད། ལུང་ཟེར་ན་སངས་རྒྱས་ཀྱིས་གསུངས་པའི་གི་ལུང་རེད་བ། རིགས་པ་ཟེར་ན་ང་ཚོ་རིགས་པ་བཏང་ནས། ང་ཚོས་ཅིག་རྩོད་པ་ཅིག་རྒྱབ་དུས་སྐབས་སུ། རེད་བ། ད་ང་ཚོ་རྩོད་པ་རྒྱབ་དུས་སྐབས་ལ་གཏིང་ཁུངས་ཐུག་ཡ་གི་ཆེད་དུ་ལུང་དང་རིགས་པ་ཚུར་ཁྱེར་འོང་ཡིན་དགོས་པའི། ངས་སྐད་ཆ་བཤད་པའི་གི་ཡིན་དགོས་པའི་རྒྱུ་མཚན་སངས་རྒྱས་ཀྱི་ལུང་དེ་འདྲ་ཅིག་གསུངས་ཡོད་རེད། ཡང་མིན་ན་སངས་འདི་ཡིན་པའི་རྒྱུ་མཚན་རིགས་པ་འདི་འདྲ་ཞིག་བརྟེན་ནས་འདི་བསྟན་ཐུབ་དགོས་རེད། བྱས་ཙང་ལུང་རིགས་ཀྱི་སྒྲོ་འདོགས་བཅད་པ། ཁོང་གིས་དཔེ་ཆ་གཟིགས་རྒྱུ་རེད། ག་རེ་ཡིན་ན་ཡང་རེད། ཨ་ནི་དཔེ་ཆ་དེ་ཚོ་ལ་དོགས་གཅོད་ག་འདྲ་ཟ་དང་ལུང་དང་རིགས་པ་ཐོག་ནས་ཨ་ནི་བརྟག་དཔྱད་གནང་གི་ཡོད་རེད། གཙང་སྣེའུ་ཐོག་གི་གདན་ས་ལོ་18་ཀྱི་བར་དུ་མཛད། གཙང་སྣེའུ་ཐོག་གི་ད་དགོན་པ་ཅིག་རེད། གཙང་བོད་ནང་ལ་རེད་བ། བོད་གཙང་ནང་སྣེའུ་ཐོག་དགོན་པ། འོ་འདི་ལོ་18་བར་དུ་ཨ་ནི་མཁན་པོ་དང་འཛིན་སྐྱོང་གནང་ནས་བསྡད་པ་རེད། སུ། ཕྱྭ་པ་ཆོས་ཀྱི་སེང་གེ། མདོ་སྡེ་པའི་རིགས་པ་ལ་བརྟེན་ནས་བསྡུས་གྲྭ་ཞེས་པའི་རིགས་ལམ་སྲོལ་འབྱེད་པ་པོ་ཡང་སློབ་དཔོན་ཡབ་སྲས་གཉིས་ཡིན་ཟེར། ད་འདི་གལ་ཆེན་པོ་ད། རེད་བ། ད་ལྟ་བསྡུས་གྲྭ། རེད་བ། ང་ཚོའི་མཚན་ཉིད་ཀྱི་གཞུང་རྩ་བ་དེ་བསྡུས་གྲྭ་རེད་བ། བསྡུས་གྲྭ་དང་པོ་བསྡུས་གྲྭ་ལོ་གསུམ་སྦྱངས་ནས་ཨ་ནི་གཞི་ནས་གཞུང་ཆེན་པོ་དེ་ཚོ་ལ་ང་ཚོ་བལྟ་དགོས་རེད་བ། བྱས་ཙང་གཞུང་སྦྱང་ཡག་གི་གཞི་རྩ་བསྡུས་གྲྭ་དེ་སུས་མཛད་མཛད་པ་རེད་ཟེར་ན། ཨ་ནི་ད་ལྟ་སློབ་དཔོན་ཡབ་སྲས་ཟེར་དུས་སྐབས་ལ་ཡབ་གྲོ་ལུང་པ་བྱས། སྲས་ཕྱྭ་པ་ཆོས་ཀྱི་སེང་གེ། འོ་འདི་གཉིས་དེ་ག་རེ་མདོ་སྡེ་པའི་བྱེ་བྲག་སྨྲ་བ། མདོ་སྡེ་པ། དབུ་མ་པ། སེམས་ཙམ་པ་ཟེར་འདི་འདྲའི་གི་ནང་ནས་མདོ་སྡེ་པའི་གི་གྲུབ་མཐའ་བཞིའི་ནང་ནས་མདོ་སྡེ་པའི་གི་རིགས་པ་རིགས་པའི་གི་འགྲོ་སྟངས་ཀྱི་འདི་ལ་བརྟེན་ནས་བསྡུས་གྲྭ་དེ་ཨ་ནི་བསྡུས་གྲྭ་ཟེར་མཁན་རིགས་ལམ་འདི་དེ་ཨ་ནི་སྲོལ་འབྱེད་པ་རེད་ཟེར་དུས་སྐབས་ལ་ཨ་ནི་གསར་དུ་ཨ་ནི་མཛད་པ་རེད། འདི་ཡང་འགྲིག་སོང་། འདི་འགྲིག་སོང་། ད་འདི་ཡི་སྐབས་སུ་སློབ་དཔོན་ཡབ་སྲས་གཉིས་ཞེས་པ་སུ་དང་སུ་ཡིན་ནམ་ཟེར་དུས་སྐབས་ལ་དེ་ལམ་སང་ཡ་གང་འདུག་ག། བླ་མ་གྲོ་ལུང་པ། སྲས་ཕྱྭ་པ་ཆོས་ཀྱི་སེང་གེ། ད་ལྟ་ང་ཡབ་དང་སྲས་ཟེར་དུས་སྐབས་ལ་ རེད་བ། ང་རང་ཚོའི་གི་ནམ་རྒྱུན་མི་པཱ་ལགས་དང་བུ་ལབ་པ་མ་རེད། ད་ལན་ཡབ་དང་སྲས་སུ་ཐུགས་སྲས། བ་ཐུགས་སྲས་ཟེར་དུས་ག་ལ་དཔེར་ན་ང་འདྲ་པོ་ཅིག་ལ་སློབ་ཕྲུག་ཡག་པོ་ཞེ་པོ་ཅིག་ཡོད་ད་ང་དེ་མཁས་པ་ཆགས་ཆགས་ཀྱི་མ་རེད་བ། ང་འདྲ་པོ་ཅིག་ལ་སློབ་ཕྲུག་ཡག་པོ་ཞེ་པོ་ཅིག་ང་ཇི་མ་ཇི་བཞིན་བཤད་ན་ངའི་ཐུགས་སྲས་ཡིན་ལབ་རེད་བ། ཐུགས་སྲས་ཡིན་ལབ་རེད་བ། ད་ནང་བཞིན་གྱི་དགེ་རྒན་དཔེ་དགེ་རྒན་ཅིག་ལ་དགེ་ཕྲུག་ཡག་པོ་ཞིག་དེ་ནི་ཐུགས་སྲས་ཡིན་ལབ། དངོས་གནས་ཁོ་རང་དེ་སྐྱེས་མ་རེད། ཡིན་ན་ཡང་ཐུགས་ནས་འཁྲུངས་པ་འདྲ་པོ་ཅིག་བྱས་རེད་བ། འོ་དེ་བཞིན་ཐུགས་སྲས་ལབ་པ་རེད། ཚད་མ་བསྡུས་པ་ཡིད་ཀྱི་མུན་སེལ་རྩ་འགྲེལ་ལ་སོགས་པའི་རང་གཞུང་མང་དུ་བརྩམས། དེ་ཙང་ཚད་མ་བསྡུས་པ་ལ་སོགས་པའི་གི་རྩ་བའི་གི་འགྲེལ་པ་མང་པོ་ཞིག་བརྩམས་གནང་བ་རེད། སུ་བྱ་བ་ཆོས་ཀྱི་སེང་གེ། སྙན་གྲགས་ཀྱི་གདུགས་དཀར་པོ་བླ་ན་འཁོར་བ་དེ་ཡི་སྲས་གཙོ་བོ། སྙན་གྲགས་ཟེར་ན་སྐད་གྲགས། གདུགས་དཀར་པོ་ཟེར་ན་སྙན་ངག་རྒྱབ་རེད། ང་ཚོ་གཟུགས་ཅན་སྦྱངས་ཚར་བ་རེད་པ། གཟུགས་ཅན་སྙན་གྲགས་དེ་ག་རེ་སོ་སོ་གདུགས་དཀར་པོ། རོ་གདུགས་གདུགས་སུ་བསྐོར་དུས་དཀར་པོ་དང་ནམ་མཁའ་ཚང་མ་མཐོང་འདུག་པ། ད་ནང་བཞིན་གྱི་སྐད་གྲགས་དེ་ཕྱོགས་ཚང་མ་ལ་ཁྱབ་འདུག་གདུགས་དཀར་པོ་བླ་ན་འཁོར་བ་དེ་ཡི་སྲས་གཙོ་བོ། ཁོང་ལ་སྲས་གཙོ་བོ་སུ། བྱ་བ་ཆོས་ཀྱི་སེང་གེ་ལ་ཨ་ནི་སྲས་གཙོ་བོ་ག་ཟེར་བ་ཨ་ནི་སྲས་ཆེན་བརྒྱད་དུ་གྲགས་པ་ཨ་ནི་སྲས་ཆེན་བརྒྱད་ཟེར་མཁན་ཅིག་བྱུང་བ་རེད། ད་སྲས་ཆེན་བརྒྱད་དེ་ག་རེ་ཟེར་ཀློག་དེབ་ནང་ཡོད་ད། གཙང་ནག་པོ་བརྩོན་འགྲུས་སེང་གེ། སྲས་ཆེན་བརྒྱད་ཀྱི་དང་པོ། འདན་བག་པ་སྨྲ་བའི་སེང་གེ། གཉིས་པ། འབྲུ་ཤ་བསོད་ནམས་སེང་གེ། གསུམ་པ། རྨ་བྱ་རྩོད་པའི་སེང་གེ། བཞི་བ། གཙག་དབང་ཕྱུག་སེང་གེ། ལྔ་བ། ཉིན་བྱང་ཆོས་ཀྱི་སེང་གེ། དྲུག་པ། འདན་མ་དཀོན་མཆོག་སེང་གེ། བདུན་པ། དམྱལ་བ་ཡོན་ཏན་སེང་གེ་བཅས་སོ། ད་སྲས་ཆེན་བརྒྱད་འདི་རེད། སྲས་ཆེན་བརྒྱད་སུ་རེད། སུ་ཡི་གི་སྲས་སུ་ཡི་གི་སློབ་མ་རེད་ཟེར་དུས་སྐབས་ལ་ཨ་ནི་བྱ་བ་ཆོས་ཀྱི་སེང་གེ་དེ་ཨ་ནི་སློབ་མ་རེད། འོ་ཡ། ད་འདི་ཞུ་ན་ཡང་ཁོང་ལ་སྐད་གྲགས་ཆེ་ཞིང་པ་ཤེས་ཆེན་པ་ག་རེ་ཡོད་རེད་ཟེར་ན་ཇོ་སྲས་བཞི་གྲགས་པ་ཡོད་རེད། ཇོ་སྲས་བཞི་ཟེར་ཡང་བྱ་བ་ཆོས་སེང་གེ་གི་ཨ་ནི་དགེ་ཕྲུག་སྐད་གྲགས་ཆེ་ཤོས། རྔོག་ཇོ་སྲས་ར་མོ་ལ་ཇོ་ར་མོ་ནང་ནས་དང་པོ་ཇོ་སྲས་བཞིའི་ནང་དང་པོ་རྔོག་ཇོ་སྲས་ར་མོ། གཉིས་པ་ཁུ་ཇོ་སྲས་ནེ་ཙོ། གསུམ་པ་སྨྱོ་ཇོ་སྲས་དཔལ་ལེ། ཨ་ནི་བཞི་པ་དེ་བྱི་ལ་ཇོ་སྲས། འོ་ཇོ་སྲས་བཞི་འོ་ད་འདི་ཚོ་རེད། རེད་སོང་། ད་འདི་ཤུལ་ལ་ང་ཚོ་ད་འདི་ཤུལ་ལ་ད་འདི་ཤུལ་མུ་མཐུད་ནས་གར་པ་དབང་ཕྱུག་ཀོང་པོ་ཕྱག་ཆུང་། གློ་བ་འགོག་སེང་། བར་ཕུར་བ་དང་བཞི་ལ་ཤེས་རབ་ཅན་ཞེས་ཟེར། ད་ཡང་གཞན་པ་རེད་པ། ཡང་ཁོང་ད་ཁོང་སློབ་མ་ཞུ་སློབ་མ་ཞུ་སྐད་གྲགས་ཆེན་པོ་ཞུ་རེ་མང་པོ་བྱུང་འདུག་བ། ད་ཡང་རེད་པ། ཤེས་རབ་བཞི་ཡང་བློ་ག་ས་ཆོས། བྱ་བ་ཆོས་ཀྱི་སེང་གེ་གི་སློབ་མ་ཤེས་རབ་ཅན་བཞི་སུ་རེད་ཟེར་ན་ཨ་ནི་ཀོང་པོ་ཕྱག་ཆུང་། གློ་བ་འགོག་ཆུང་། ཕོ་ཆུང་། བར་ཆུང་བ་དང་ཨ་ནི་བཞི་ལ། འོ་འདི་ལ་ཨ་ནི་ག་རེ་ལབ་པ་རེད་ཟེར་ན་ཨ་ནི་ཤེས་རབ་ཅན་བཞི་ལབ་པ་རེད། གཞན་ཡང་མཛེས་པ་སྟོན་སྐྱབས་དང་རྡོ་རྗེ་འོད་ཟེར་ལ་སོགས་དང་གཞན་ལ་ད་དུང་ཡང་ཨ་ནི་ག་རེ་སུ་ཡོད་ཟེར་ན་ད་དུང་སློབ་མ་སུ་ཡོད་རེད་ཟེར་ན། གཞན་ཡང་མཛེས་པ་པོ་སྟོན་སྐྱབས་དང་ཟེར་འདི་ཡི་གཅིག་བྱས། རྡོ་རྗེ་འོད་ཟེར་ལ་སོགས་པ་དང་ད་ནི་ཡི་ཀརྨ་དུས་གསུམ་མཁྱེན་པ་ཡང་སློབ་མ་ཡིན། ད་ཀརྨ་པ་རེད་བ། ཀརྨ་པ་དུས་གསུམ་མཁྱེན་པ་སྐུ་ཕྲེང་ཡང་ཨ་ནི་ཁོང་གི་སློབ་མ་ཆགས་ཡོད་རེད། ཁོང་སྣེའུ་ཐོག་གི་གྲྭ་སར་ལོ་དགུ་བཞུགས་བ་ད། ད་ལྟ་བྱ་བ་ཆོས་ཀྱི་སེང་གེ་གི་སྣེའུ་སེང་གེ་གྲྭ་ས་ཁོ་རང་ལ་ལོ་དགུ་བཞུགས་ནས་སློབ་སྦྱོང་གནང་བ་རེད། གཞན་ཡང་བླ་མ་ཚར་བ་ལ་སོགས་པའི་སློབ་མ་ཤིན་ཏུ་མང་། གཞན་ཡང་ད་དུང་ཡང་སློབ་མ་ཚར་བ་ལ་སོགས་པའི་གི་སློབ་མ་དཔེ་མི་སྲིད་པའི་ཨ་ནི་མང་པོ་ཡོད་རེད། འོ་ཡ། ད་འདི་ང་ཚོ་ཀློག་དེབ་ནང་ལ་ཡོད་མ་རེད་དེ། ཡིན་ན་ཡང་འདི་གལ་ཆེན་པོ་དཔེ་རེད། བྱ་བ་ཆོས་ཀྱི་སེང་གེ་གི་ཨ་ནི་མཛད་རྗེས་དཔེ་མི་སྲིད་སྐད་གྲགས་ཆེན་པོ་འདུག་རེད། གཞུང་ཆེན་བཀའ་པོད་ལྔའི་སློབ་གཉེར་གྱི་ལམ་ནས་གསར་གཏོད་མཛད། སྔར་སྔོན་མ་བྱ་བ་ཆོས་ཀྱི་སེང་གེ་མ་ཕེབས་སྔོན་ལ་ང་ཚོའི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་བྱེད་ཀྱི་སློབ་གཉེར་བྱེད་ཟེར་ན་སློབ་སྦྱོང་བྱེད་ཀྱི་ལུགས་སྲོལ་དེ་ཡོད་མ་རེད། བྱས་ཙང་བྱ་བ་ཆོས་ཀྱི་སེང་གེ་གིས་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་བྱེད་ཡ་གི་ལམ་སྲོལ་གསར་པ་དེ་མེད་པ་ད་ཞུ་རེད་བ། དགེ་རྒན་སོ་སོའི་ཁྱད་ནུས་ལ་གཞིགས་པའི་སློབ་ཁྲིད་གཏན་འཁེལ་གནང་། རེད་བ། ད་ནང་བཞིན་གྱི་སྔར་སྔོན་མ་ཡིན་ན་ད་དགེ་རྒན་གྱི་སུ་ཡིན་ན་ཡང་འདིའི་སློབ་ཚན་ག་ཚོད་ཤེས་ཤེས་ལ་མ་ཤེས་ཚང་མ་མཉམ་དུ་ཁྲིད་འདུག་འདུག་ཁྲིད་བཞག་ཡོད་རེད། ཁོང་གི་སྐབས་སུ་དགེ་རྒན་སོ་སོའི་ཁྱད་ནུས་ལ་གཞིགས་པའི་དགེ་རྒན་སོ་སོའི་གི་ནུས་པ་ལ་གཞིགས་པའི་དགེ་རྒན་སོ་སོའི་གི་ཤེས་ཡོན་ལ་གཞིགས་པའི་གི་ཨ་ནི་སློབ་ཁྲིད་ག་རེ་བསྟན་དགོས་རེད། དཔེར་ན་དགེ་རྒན་གཅིག་དབུ་མ་ལ་མཁས་པ་ན་དབུ་མ་རང་ཁྲིད་ཆོག་དགེ་རྒན་གཅིག་ཚད་མ་ལ་མཁས་པ་ན་ཚད་མ་རང་ཁྲིད་ཆོག་འོ་འདི་འདྲས་ཀྱི་ཨ་ནི་གཏན་འཁེལ་གནང་བ་རེད། དེང་སང་ང་རང་ཚོ་གི་སློབ་ཚན་བྱེ་བྲག་པ་སོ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 ་ལ་དགེ་རྒན་མཁས་པ་ནང་བཞིན་དགེ་རྒན་དེ་ཡི་གི་སློབ་ཚན་ཁྲིད་ན་འོ་དེ་ནང་བཞིན་ཁྲིད་ཆོག་པ་རེད། འཛིན་གྲྭ་བགོ་བའི་ལམ་ལུགས་དང་སློབ་ཚན་གཏན་འབེབས་གནང་། ད་དེ་དུས་སྐབས་ལ་གཞི་ནས་བོད་ནང་ལ་ཨ་ནི་འཛིན་གྲྭ་རེད་བ། ཨ་ནི་བསྡུས་གྲྭ་ཕར་ཕྱིན་དབུ་མ་ཟེར་འདི་ད་ལྟ་བོད་ནང་ལ་དགོན་སྡེ་ཁག་ནང་ལ་ཡོད་པའི་སློབ་སྦྱོང་བྱེད་ཡ་གི་ལུགས་སྲོལ་ལ་འཛིན་གྲྭ་འཛིན་གྲྭ་བགོ་ཡ་དེ་འོ་དེ་གི་ཁོང་གིས་ཨ་ནི་གསར་གཏོད་གནང་བ་རེད། ཆོས་ཐོག་སྐབས་བགྲོ་གླེང་དང་ཆོས་མཚམས་སྐབས་སློབ་ཁྲིད་གཙོ་བོར་གནང་། ཆོས་ཐོག་སྐབས་བགྲོ་གླེང་དང་ཆོས་མཚམས་སྐབས་སློབ་ཁྲིད། ཆོས་ཐོག་ཟེར་དུས་སྐབས་ལ། རྩོད་པ་རྒྱག་པའི་སྐབས་སུ། ད་ལྟ་ང་རང་ཚོ་སེ་ར་དང་འདི་ཚོ་ལ་དུས་ཚོད་ཅིག་སྐབས་ལ་རྩོད་པ་རྒྱག་དུས་ཚོད་ཅིག་སྐབས་ལ་ཡང་དཔེ་ཆ་ཁྲིད་ན་མི་འདུག་འོ་འདི་གི་ད་ཁ་ས་དགེ་རྒན་གྱི་སློབ་ཁྲིད་ཁྲིད་པའི་སྐབས་ཁ་ས་སློབ་ཕྲུག་དེ་ཚོ་མཉམ་དུ་འཛོམས་ནས་ཨ་ནི་རྩོད་པ་རྒྱག་པའི་སྐབས་སུ་བགྲོ་གླེང་གཙོ་བོ་བྱེད་ཡ་དེ་བསྟན་གྱི་ཕ། ཡང་ཁོ་ཆོས་མཚམས་སྐབས་སུ་ཡང་ཁོ་སོ་སོ་སོ་བསྡད་ནས་ཨ་ནི་སོ་སོ་བསྡད་སོ་སོ་སྦྱང་ཡའི་སྐབས་སུ་ཨ་ནི་སློབ་ཁྲིད་དགེ་རྒན་གྱིས་ཨ་ནི་ཁ་ས་གཞི་རྩ་ཅིག་འཛིན་གྲྭ་གཅིག་ནང་ཁྲིད་ཡོང་། འདིའི་ནང་ལ་ཨ་ནི་སློབ་ཁྲིད་གཙོ་བོ་ཡང་དེ་དུས་སྐབས་ལ་ཨ་ནི་རྩོད་པ་རྒྱག་ཡ་དང་འདི་འདྲ་གནང་གི་ཡོད་མ་རེད། བྱས་ཙང་དེ་དེང་སང་ལ་ད་རང་འགྲོ་བཞིན་པ་རེད་བ། བསྡུས་གྲྭ་ཆེ་འབྲིང་ཆུང་གསུམ་གསར་རྩོམ་གྱིས་གཞུང་ཆེན་པོ་སློབ་གཉེར་གྱི་རྨང་གཞི་བཏིང་། འོ་ད་འདི་རེད། བསྡུས་གྲྭ་ད་ལྟ་བསྡུས་གྲྭ་མཛད་སོང་ང་། བསྡུས་གྲྭ་ལ་ཆེ་འབྲིང་ཆུང་ཟེར་གསུམ་ཡོད་རེད་བ། འོ་འདི་ཨ་ནི་ཆོས་ཀྱི་སློབ་སྦྱོང་ཆེན་གཞི་རྩ་དེ་འོ་དེ་བསྡུས་གྲྭ་ཆགས་པ་རེད། འོ་འདི་ལ་ཨ་ནི་རྨང་གཞི་བཏིང་ནས་གཞི་ནས་གཞུང་ཆེན་པོ་སྦྱང་ཡ་དེ་ལ་ཨ་ནི་སུས་ཁོང་གིས་ཨ་ནི་ག་གནང་བ་རེད་ཟེར་ན་ཨ་ནི་གསར་གཏོད་གནང་བ་རེད། དགོན་པ་ཕན་ཚུན་ཕན་ཚུན་ནང་གྲྭ་སྐོར་དང་དམ་བཅའ་འཇོག་པའི་སྲོལ་བཏོད། བྱས་ཙང་དགོན་པ་ནང་ལ་ད་གྲྭ་སྐོར་ཕེབས་ཕེབས་འདུག་ག་ལ་དགེ་བཤེས་ལྷ་རམས་པ། དགེ་བཤེས་ལྷ་རམས་པ་ཨ་ནི་འདུག་སེ་ལྷ་རམས་པའི་ཨ་ནི་མཚན་གནས་ཕུལ་བའི་སྐབས་སུ་ཨ་ནི་དགོན་པ་དེ་ཚོ་ལ་ཕེབས་ནས་ཆོས་སྐོར་ཟེར་ཨ་ནི་ཕར་རྩོད་པ་དགོན་པ་རྩོད་པ་ཕེབས་བརྒྱབ་ནས་ཨ་ནི་རྩོད་པ་དགོན་པ་ནང་ལ་ཕེབས་ཨ་ནི་རྩོད་པ་བརྒྱབ་ཨ་ནི་གནང་གི་འདུག་བ། འོ་དེ་གྲྭ་སྐོར་དམ་བཅའ་བཞག་ཡ་དེ་ཡང་ཕྱྭ་པ་ཆོས་སེང་གེ་གིས་ཨ་ནི་གསར་གཏོད་གནང་བ་རེད། མཚན་ཉིད་རྩོད་པའི་སྐབས་དྲིས་ལན་འགོད་སྟངས་གཏན་འབེབས་མཛད་པ་སོགས། མཚན་ཉིད་ད་ཡང་ནི་མཚན་ཉིད་མཛད་མཚན་ཉིད་རྩོད་པའི་སྐབས་སུ་ཟེར་བ། རྟགས་མ་བྱུང་ཁྱབ་པ་མ་བྱུང་ཅིའི་ཕྱིར་ཟེར་དེ་འདྲས་ཨ་ནི་འཁོར་གསུམ་ཨ་ནི་འདི་ཚང་མ་སུས་ཀྱིས་གཏན་འབེབས་གནང་བ་རེད་ཟེར་ན་ཨ་ནི་ཕྱྭ་པ་ཆོས་སེང་གེ་གིས་ཨ་ནི་གཏན་འབེབས་གནང་བ། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ཡང་སེ་ཡང་གསུང་གི་འདུག་ང་རང་ཚོ་གི་རིག་པའི་གི་རིགས་ལམ་འགྲོ་ཡ་གི་གྲོས་གཞི་ཕྱྭ་པ་ཆོས་སེང་གེ་ཡབ་སྲས་དེ་གི་དཔེ་མི་སྲིད་ཡག་པོ་སྤུས་དག་པོ་ཞེ་པོ་ཅིག་ཡོད་ཙང་ཨ་དེང་སང་ཡང་ང་ཚོའི་བོད་ནང་ལ་སློབ་སྦྱོང་བྱེད་སྟངས་དེ་གཙོ་བོ་ག་རེ་ཟེར་ན་བགྲོ་གླེང་གི་ལམ་ནས་འགྲོ་གི་འདུག་བ། བགྲོ་གླེང་གི་དོན་དག་བརྟག་ཞིབ་བྱས་ནས་རེད་བ། དགེ་རྒན་གྱིས་བསླབ་འདི་ལ་བསླབ་པ་དེ་ཚོ་ལམ་སང་དོགས་པ་དེ་ཚོ་སློབ་ཚན་ཁོ་རང་ཚོ་ལ་བཞག་ནས་ཨ་ནི་བརྟག་ཞིབ་བྱས་བརྟག་ཞིབ་བྱས་ནས་ཨ་ནི་དགའ་རོགས་ཅིག་ལ་ཨ་ནི་སློབ་མ་ཚོ་ཨ་ནི་ཕར་ཚུར་བརྟག་ཞིབ་བྱས་ནས་དགའ་རོགས་ཅིག་ལ་ཨ་ནི་དངོས་གནས་དྲང་གནས་སློབ་སྦྱོང་ཚད་མཐོ་པོ་ཞེ་པོ་ཅིག་ད་ལྟ་ང་རང་ཚོ་བོད་དགོན་པའི་ཁག་ནང་ལ་དངོས་གནས་དྲང་གནས་ཀྱི་ག་ས་བླ་མ་བསླབ་པ་སློབ་གཉེར་དཔེ་མི་སྲིད་ཚད་ལྡན་ཡོང་ཡ་དེ་གཞི་བཙུགས་ས་ཅིག་ཨ་ནི་ག་རེ་ཆགས་ཟེར་ན་ཨ་ནི་ཚད་མ་ལ། བསྡུས་གྲྭ་ལ་གཞི་བཞག་ནས་ཚད་མ་རིག་པ་ལ་གཞི་བཞག་ནས་འོ་ད་དེ་འདྲས་བྱུང་བ་རེད། འོ་ཡ་ད་འདི་ཅི་བར་ཅིག་འགྲིག་སོང་ཨ།